ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྐུ་ཁམས་བཟང་། ད་དེ་རིང་འདི་སྒྲ་ཐིག་རྟགས་འགྲེལ་གྱི་འཆད་ཁྲིད་ལེ་ཚན་11་པ་དེ་དབུ་འཛུགས་ཞུ་གི་ཡིན། ལེ་ཚན་11་པ་འདིའི་ནང་ལོགས་ལ་ཡིན་ན་ད་ང་ཚོའི་གཙོ་བོ་ཆེ་ཤོས་དེ་ཡིན་ན་རྟགས་འཇུག་གི་ནང་ལོགས་ནས་གལ་ཆེ་ཤོས་དཔྱད་ཤེས་འཇུག་པའི་རྣམ་གཞག་དེ་ཆ་ཚང་ཅིག་ངས་ཞུས་ཚར་བ་རེད་པ། སྔོན་འཇུག་གི་དཔྱད་ཤེས་འཇུག་པའི་རྣམ་གཞག་དེ་ཆ་ཚང་ཅིག་ཞུས་ཚར་བ་ཡིན། བདག་གཞན་དུས་གསུམ། བྱ་བྱེད་ལས་གསུམ། ཨ་ནི་རྦད་དེ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་ཚོ་ཆ་ཚང་ཅིག་སྔོན་ལ་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་ཡ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་གི་ནང་ལོགས་ནས་ཇི་ལྟར་འཇུག་པའི་རྣམ་གཞག་དེ་དང་དཔྱད་ཤེས་འཇུག་པའི་རྣམ་གཞག་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་སློབ་ཚན་གོང་མའི་ནང་ལོགས་ལ་ངས་རྗེས་འཇུག་གི་རྟགས་ཀྱི་ངོས་འཛིན་བྱེད་སྟངས་དེ་ཆ་ཚང་ཞིག་ཞུས་ཡིན་པ་དེ་ཐུགས་སྣང་ཡག་པོ་ཅིག་གནང་བ་ཡིན་ན་ཡག་པོ་ཡོད་རེད། ད་འདི་ངས་ཡང་བསྐྱར་དྲན་གསོ་ཅིག་ཞུས་པ་ཡིན་ན། ས་ར་ད་འགྲེང་བ་མཐའ་མ། ག་ལ་ར་གསུམ་མོ་ཙམ་སྟེ། ང་ན་མ་གསུམ་ཤིན་ཏུ་མོ། འ་ནི་ཨ་ནི་ག་ཟེར་རེད། མ་ནིང་འ་ཡིག་ཁོ་ན་ཡིན། འདི་རེད་བ། རྡོག་རྡོག་འདི་མཁྱེན་པ་གནང་བའི་ཐོག་ནས་ད་ཇི་ལྟར་འཇུག་པའི་རྣམ་གཞག་དང་དཔྱད་ཤེས་འཇུག་པའི་རྣམ་གཞག་འདི་འགྲེལ་བཤད་རྒྱག་ཡ་འདྲ་ཅིག་མ་གཏོགས་བྱས་པའི་ཞེ་དྲག་དཀའ་ངལ་ཡོད་མ་རེད་ལ། ཨ་ནི་ལྷག་པར་དུ་ཡང་ཨ་ནི་འདི་གའི་གི་རྣམ་གཞག་འདི་སུམ་ཅུ་པའི་སྐབས་ལ་སྦྱངས་ཟིན་པ་ཡིན་ཙང་དེ་འདྲའི་གི་དཀའ་ངལ་ཅིག་ཡོད་མ་རེད། ལགས་སེ། ད་དེ་རིང་ཡིན་ཙང་རྗེས་འཇུག་གི་ཇི་ལྟར་འཇུག་པའི་རྣམ་གཞག་དེ་ཞུས་པ་ལ། ད་འདི་གི་ནང་ལོགས་ལ་སྔོན་པོ་བཏང་བཞག་པ་དེ་གས་དེ་སྒྲ་ཐིག་རྒྱས་བཤད་ཀྱི་ཚིག་རེད། ཨ་ནི་དཀར་པོ་བཏང་བཞག་པ་དེ་གས་དེ་ཨ་ནི་རྩ་བའི་གི་ཚིག་རེད། ཨ་ནི་སེར་པོ་བཏང་བཞག་པ་དེ་རྒན་བེ་རི་གི་འགྲེལ་བ་རེད། ཏོག་ཙམ་ཡིན་ད་རེད་པ། ལགས་སེ། ཨ་ནི་སྒྲ་དོན་གཉིས་ཀྱི་འཇུག་ཚུལ་ལས། དོན་ནི་རྣམ་པ་གཉིས་ཡིན་ཏེ། རང་ཉིད་གང་ལ་འཇུག་པའི་དོན། སྔ་མ་གང་དག་འཇུག་པ་དང་། ཞུགས་པའི་རྗེས་སུ་འབྲང་རྒྱུའི་དོན། ཕྱི་མ་གང་ལྟར་འཇུག་པའོ་ཟེར་ནས། ད་གང་ལྟར་ཨ་ནི་ཇི་ལྟར་འཇུག་པའི་རྣམ་གཞག་དེ་བཤད་པ་དེ་ལ་སྔ་མ་གང་དག་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་ཟེར་ནས་གཉིས་ཡོད་རེད། དེའི་ནང་ལོགས་ནས་སྔ་མ་གང་དག་འཇུག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དོན་གྱི་འཇུག་ཚུལ་དེ་ཉིད་ལས། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར། ཕོ་ནི་འདས་དང་གཞན་དྲུག་ཕྱིར། ཞེས་སོགས་སྔར་བཤད་ཇི་བཞིན་ནོ་ཟེར་ནས་ལབ་ཡོང་དུས། ཨ་ནི་ག་རེ་ཟེར་དགོས་རེད། ཇི་ལྟར་འཇུག་པའི་གི་རྣམ་གཞག་དེ་བཤད་པ་ལ་སྔ་མ་གང་དག་འཇུག་པ་རེད་ཟེར་དུས་ཙམ་པ་ལ་སྔ་མ་སྔོན་འཇུག་སྔར་ནང་བཞིན་སྦྱར་དགོས་རེད་ལབ་ཡོང་དུས། ཨ་ནི་སྔ་མ་སྔོན་འཇུག་བཤད་པའི་སྐབས་དེ་ལ་སྔོན་འཇུག་གི་ཕོ་མོ་མ་ནིང་དེ་གས་དེ་ཨ་ནི་རྦད་དེ་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་བདག་གཞན་དུས་གསུམ་བསྟན་པ་ནང་བཞིན་བྱས་ནས་རྗེས་འཇུག་གཅིག་པུ་དེ་ཡང་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ། སྔོན་འཇུག་དང་ཕྱོགས་འདྲ་བ་ཙམ་གྱིས་ཡང་དེ་ལ་རོགས་པའི་ཚུལ་གྱིས་ཨ་ནི་ག་རེ་ཟེར་དགོས་རེད། བདག་གཞན་དུས་གསུམ་བསྟན་པ་ལ་འཇུག་གི་རེད། དཔེར་ན་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྒྲུབ་ལྟ་བུ་དེ་ལ་ཆ་མཚོན་པ་ཡིན་ན། ཁོ་མ་འོངས་པ་སྟོན་ཡ་དེ་དང་དངོས་པོ་གཞན་སྟོན་ཡ་དེ་ག་རེ་གི་ནུས་པ་ལ་བརྟེན་ནས་སྟོན་པ་རེད་ཟེར་ན། སྔོན་འཇུག་བ་ལ་བརྟེན་ནས་སྟོན་པ་རེད་དེ། ཡིན་ན་ཡང་ཨ་ནི་རྗེས་འཇུག་བ་ལ་ཡང་དེའི་མ་འོངས་པ་སྟོན་ཡ་གི་ནུས་པ་ཕྲན་བུ་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་བའོ་ར་ག་བཏགས་རྐ་ཞབས་ཀྱུ་རྐུ་ས་བཞག་རྐུས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་དེ་འདས་པ་རེད་པ། དེ་འདས་པ་སྟོན་ཡ་དེ་ག་རེ་གིས་སྟོན་པ་རེད་ཟེར་ན་སྔོན་འཇུག་བ་གིས་འདས་པ་སྟོན་པ་རེད། ཡིན་ན་ཡང་ཁོ་དཔེ་འདས་པ་ཡིན་པའི་གི་ཤུགས་ཆེ་ཤོས་དེ་ག་རེ་གིས་སྟོན་གྱི་ཡོད་རེད། དེ་དུས་སྐབས་ལ་རྗེས་འཇུག་གིས་སྟོན་གྱི་ཡོད་རེད་པ། མ་གཏོགས་བའོ་ར་ག་བཏགས་རྐ་ཞབས་ཀྱུ་རྐུ་ལབ་པ་ཡིན་ན་རྗེས་འཇུག་མེད་པ་ཡིན་ན་མ་འོངས་པ་ཆགས་འགྲོ་རེད་པ། འོ་ད་དེ་འདས་པ་ཆགས་ཡ་དེ་གི་ནུས་པ་གཙོ་བོ་དེ་རྗེས་འཇུག་ལ་ཡོད་པ་ཡིན་ཙང་། ད་སྔ་མ་སྔོན་འཇུག་གི་སྐབས་དེ་ལ་བདག་གཞན་དུས་གསུམ་སྟོན་གྱི་ཡོད་པ་ནང་བཞིན་དེ་དང་ཕྱོགས་འདྲ་བ་ཅིག་རྗེས་འཇུག་གིས་ཀྱང་སྟོན་གྱི་ཡོད་རེད་ལབ་ཡ་དེ་གི་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཞེས་པ་དེ་བྱས། ད་དེའི་གཞུག་གུ་དེ་ལ་དོན་གྱི་འཇུག་ཚུལ་དེ་ནས་བཤད་ཡོང་དུས་ཙམ་པ་ལ་ཕྱི་མ་ཇི་ལྟར་འཇུག་སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་གཉིས་ཀྱི་ནང་ལོགས་ནས་དོན་གྱི་འཇུག་ཚུལ་བཤད་ཡོང་དུས་ཙམ་པ་ལ། ཨ་ནི་ཕྱི་མ་དག་གི་འདྲེན་ཚུལ། ད་ཕྱི་མ་ག་འདྲས་བྱས་ནས་ཕྱི་མ་འདྲེན་ཚུལ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། མིང་གཅིག་ཉིད་ལ་ངོ་བོ་ཡི། ཁྱད་པར་རྫོགས་པའི་མཐའ་འདྲེན་ཚུལ། རྗེས་སུ་འཇུག་པའི་ཡི་གེ་ནི། ཕོ་ཡི་ཕོ་ཡི་མིང་མཐའ་དྲངས། ད་ཕྱི་མ་འདྲེན་ཚུལ་དེ་ག་སླེབས་ཡོང་དུས་ཙམ་པ་ལ་ཕྱི་མ་གང་དག་འཇུག་པ་ཟེར་མཁན་དེ་ལ་ཕྱི་མ་འདྲེན་ཚུལ་དེ་རེད། དང་པོ་མིང་མཐའ་འདྲེན་ཚུལ་ཙམ་བྱས། ཨ་ནི་ཕྲད་དང་རྣམ་དབྱེ་འདྲེན་ཚུལ་ཟེར་བྱས་ནས་གཉིས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་དང་པོ་དེ་ལ་མིང་མཐའ་འདྲེན་ཚུལ་དེ་གང་སླེབས་ཡོང་དུས་ཙམ་པ་ལ་མིང་མཐའ་འདྲེན་ཡོང་དུས། སྒྲ་གི་ཐོག་ནས་བསམ་བློ་བཏང་ན་རྟགས་མཚུངས་པའི་ཐོག་ནས་འདྲེན་སྟངས་དེ་དང་རྟགས་མ་མཚུངས་པ་བརྗོད་བདེ་འདྲེན་སྟངས་བྱས་ནས་གཉིས་ཡོད་རེད། རྩ་བའི་ནང་ལོགས་དངོས་སུ་བསྟན་པ་དེ་རྟགས་མཚུངས་བསྟན་པ་རེད། ཤུགས་ལ་གོ་ཡ་དེ་བརྗོད་བདེ་གོ་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕྱི་མ་འདྲེན་ཚུལ་དེ་ལ་རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་མཁན་ཡོད་རེད། དཔེར་ན། ཐུབ་དཀའ། ཐད་དཀའ། ཐབས་དཀའ། ད་འདི་གས་དེ་རྗེས་འཇུག་ཕོ་གི་མིང་གཞི་ཕོ་འདྲེན་གྱི་ཡོད་ཧ་གོ་གི་འདུག་ད་ག་ནང་བཞིན་གྱི་རྗེས་འཇུག་མོ་ཡི་མིང་གཞི་མོ་འདྲེན་ཡ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་གི་ན་སྙིང་ག་རལ་བ་ལ་སོགས་པ་དེ་གས་དེ་མོ་ཡི་མོ་ཡི་མིང་མཐའ་འདྲེན་གྱི་ཡོད་རེད། ད་ནི་མ་ནིང་གི་ནི་མ་ནིང་ངོ་། མ་ནིང་དཔེར་ན་ག་རེ་འདྲེན་ཡོད་ཟེར་ན་འདི་སྔོན་པོ་བཏང་བ་སྒྲ་ཐིག་གི་ཚིག་རེད། ཡིན་རྒྱུ། སྐྱེ་ཁ་མ་མདའ་ཁ་ཟེར་དེ་ཚོ་བྲིས་ཏེ་མ་ནིང་གི་མ་ནིང་འདྲེན་པ་རེད། ད་དེ་གས་དེ་གོང་ལ་ཞུས་ཚར་བ་རེད་བ། ས་ར་ད་འགྲེང་བ་མཐའ་མ། ག་ལ་ར་གསུམ་མོ་ཙམ་སྟེ། ང་ན་མ་གསུམ་ཤིན་ཏུ་མོ། ཨ་ནི་རྦད་དེ་མ་ནིང་འ་ཡིག་ཁོ་ན་ཡིན་ཟེར་ནས་དེའི་དོན་དག་དེ་ཧ་གོ་རེད་བ། དེ་རེད། ད་དེ་གས་དེ་རྟགས་མཚུངས་འདྲེན་པ་དེ་བྱས། ད་དོན་གྱི་རྣམ་པ་གཉིས་ཡོད་དེ་ད་ད་གིན་གོང་ལ་ཞུས་ཚར་བ་དེ་རེད། ཕྱི་མ་དག་གི་འདྲེན་ཚུལ་ནི་མོ་ཡི་མིང་དེ་རེད། ད་མིང་མཐའ་དེ་གཉིས་ཀྱིས་ག་འདྲས་བྱས་ནས་འདྲེན་གྱི་ཡོད་རེད་ལབ་འོང་དུས། ད་འདྲེན་སྟངས་དེ་ལ་ཕྲད་རྣམ་དབྱེ་ག་འདྲས་འདྲེན་གྱི་ཡོད་རེད་ལབ་ན། མིང་མཐའ་དེ་དག་ཉིད་ཀྱིས་ནི་རང་ཉིད་གཞིར་བཟུང་ཁྱད་པར་དོན། གང་དང་གང་ལ་འབྲེལ་ཡོད་པ། མིང་མཐའ་དེ་དག་ཉིད་ཀྱིས་ནི་དེ་ཉིད་རང་གི་སྒྲ་མཐུན་པས། ཆུང་ངུའི་ལས་དང་བྱེད་པ་དང་། སྦྱིན་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་བོད་པའི་སྒྲ་ཡང་དྲངས་ཞེས་འདི་ལབ་དུས་རྣམ་དབྱེ་བརྒྱད་དེ་དྲངས་དང་། གཞན་ཡང་སླར་བསྡུ་ལྷག་བཅས་དང་། འབྱེད་སྡུད་གནས་དང་བདག་པོ་དང་། དགག་སྒྲུབ་རྒྱན་དང་དུས་ལའང་འཇུག་དེ་དག་སྔ་ཕྱོགས་འདྲེན་པས་འབྱུང་ཟེར་དེ་དེ་གི་ཕྲད་གཞན་དབང་ཅན་དང་ཕྲད་རང་དབང་ཅན་དེ་ཚོ་འདྲེན་སྟངས་དེ་བཤད་ཀྱི་ཡོད་རེད། ད་དེ་ཡང་དེ་གི་ཚིག་འགྲེལ་དེ་སྒྲ་དེ་གི་མར་ཚིག་འགྲེལ་སྐྱོན་ཡོང་དུས་ཙམ་པ་ལ། རྣམ་དབྱེ་སྒྲ་རྣམས་འདྲེན་ཚུལ་ཡིན། ཆུང་ངུའི་བརྗོད་པ་དང་པོ་དེ། ཆུང་ངུའི་ལས་དང་ཟེར་ལབ་ཡ་གི་ཆུང་ངུ་ཟེར་ན་ག་རེ་ཟེར་གི་ཡོད་རེད་ཟེར་ན་རྣམ་དབྱེ་དང་པོ་དེ་ལ་ཟེར་གི་ཡོད་རེད། ཆུང་ངུའི་ལས་དང་ཟེར་བའི་ལས་སུ་བྱ་བ་གཉིས་པ་དེ། བྱེད་པ་རྣམ་དབྱེ་གསུམ་པའི་སྒྲ། སྦྱིན་པ་ཞེས་པ། སྦྱིན་པ་ཞེས་བྱ་བཞི་པ་འཆད། འབྱུང་ཁུངས་ལྔ་པ། འབྲེལ་བ་དྲུག་གནས་གཞི་བདུན་པ། བོད་པ་ནི་རྣམ་དབྱེ་བརྒྱད་པ་ཞེས་བྱའོ་ཞེས་པ་དེ་གིས་ད་གིན་གོང་ལ་བཤད་བཞག་པའི་ཆུང་ངུའི་ལས་དང་བྱེད་པ་དང་ཞེས་སོགས་ཀྱི་ཚིག་དེ་གི་ཚིག་འགྲེལ་དེ་ཞུ་གི་ཡོད་རེད། དེ་ལས་སླ་པོ་སོང་ཙང་འགྲེལ་བཤད་ཞེ་དྲག་ཞུ་དགོས་ཡ་མི་འདུག་བ། ད་སྐད་ཆ་རྡོག་རྡོག་བྱས་ནས་མར་ལབ་བཞག་ན། འདི་གི་ཚིག་དེ་བློ་ལ་ཡོད་པ་ཡིན། ད་འདི་དོན་དག་འདི་རེད། རྟགས་མཚུངས་འདྲེན་ཡ་གཅིག་དང་བརྗོད་བདེ་འདྲེན་པ་བྱས་ནས་གཉིས་ཡོད་རེད། རྟགས་མཚུངས་འདྲེན་པ་ཟེར་ན་ག་རེ་ཟེར་གི་རེད་ཟེར་ལབ་ན། རྗེས་འཇུག་གི་ཕོ་ཡི་རྟགས་དང་མིང་གཞི་གི་ཕོ་ཡི་རྟགས་གཉིས་མཚུངས་སོང་ན་རྟགས་མཚུངས་འདྲེན་པ་ཟེར། ད་འདི་ཟེར་དུས་ཙམ་པ་ལ་འདི་གི་རྗེས་སུ་འདྲེན་རྒྱུ་དེ་ལ་ཟེར་གི་ཡོད་རེད་ད། དཔེར་ན་བོད་པ་ལབ་བཞག་ན་དེ་གི་བོད་ཟེར་དེ་གི་རྗེས་འཇུག་ག་རེ་ཤག་ད་རེད་ཤག་རྗེས་འཇུག་ད་དེ་རྗེས་འཇུག་གི་ཕོ་རེད་མོ་རེད་ཟེར་ན་ཕོ་རེད། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་རེད། རྗེས་འཇུག་ཕོ་ཡི་མིང་གཞི་ཕོ། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་གྱི་འདུག་སྟེ། འོ་དེ་འདྲ་ཡིན་པ་ཡིན་ཙང་འདི་གའི་དེ་ལ་རྟགས་མཚུངས་འདྲེན་པ། རྗེས་འཇུག་མོ་ཡི་མིང་གཞི་མོ་འདྲེན་པ་རྟགས་མཚུངས་འདྲེན་པ། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་འདྲེན་པ་རྟགས་མཚུངས་འདྲེན་པ་ཆགས་བསྡད་ཡོད་རེད། ད་བརྗོད་བདེ་འདྲེན་པ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། རྗེས་འཇུག་མོ་ཡི་མིང་གཞི་ཕོ་འདྲེན་ཡ། རྗེས་འཇུག་མོ་ཡི་མིང་གཞི་མ་ནིང་འདྲེན་ཡ་དེ་འདུག་ན་ང་ནང་ཆོས་ལབ་དུས། ན་ང་ནང་ཞེས་པའི་ང་དེ་རྗེས་འཇུག་མོ་རེད། ཆ་ན་རོ་ཆོ་ས་ཆོས་ཟེར་བའི་ཆ་དེ་མིང་གཞི་གི་མ་ནིང་རེད། དེ་འདྲ་ཡིན་ཙང་རྗེས་འཇུག་མོ་ཡི་མིང་གཞི་ཕོ། རྗེས་འཇུག་མོ་ཡི་མིང་གཞི་མ་ནིང་འདྲེན་པ་ཡིན་ཙང་དེ་གའི་དེ་ཡོངས་སུ་རྫོགས་པ་དེ་རྟགས་མཚུངས་འདྲེན་པ་ཆགས་ཏེ་བརྗོད་བདེ་འདྲེན་པ་ཆགས་ཏེ་ཡོད་རེད། དེ་གའི་དེ་རེད། ད་དེ་གའི་དེ། ཆུང་ངུའི་ལས་དང་བྱེད་པ་དང་ཞེས་སོགས་ཀྱི་ད་པའི་དེ་དག་སྔ་ཕྱོགས་འདྲེན་པས་འབྱུང་ཞེས་པའི་བར་དུ་ལ་རྣམ་དབྱེ་བརྒྱད་དང་ཕྲད་དེ་གའི་དེ་འདྲེན་སྟངས་དེ་བཤད་ཡོང་དུས་ཙམ་པ་ལ་དཔེར་ན་རྟགས་མཚུངས་འདྲེན་པའི་ཐོག་ནས་བློ་བཟང་ལྟ་བུ། བློ་བཟང་ལ་བཤད། དེ་རྣམ་དབྱེ་གཉིས་པ་འདྲེན་པ། བློ་བཟང་གིས་དྲིས་རྣམ་དབྱེ་གསུམ་པ་འདྲེན་པ། བློ་བཟང་དུ་འབད་རྣམ་དབྱེ་བཞི་པ་འདྲེན་པ། བློ་བཟང་ལས་འབྱུང་རྣམ་དབྱེ་ལྔ་པ་འདྲེན་པ། བློ་བཟང་གིས་དེབ་རྣམ་དབྱེ་དྲུག་པ་འདྲེན་པ། བློ་བཟང་ལ་ལྔ་རྣམ་དབྱེ་ག་རེ་ཟེར་དགོས་རེད། ལགས་སོ་ནི་རྦད་དེ་རྣམ་དབྱེ་བདུན་པ་འདྲེན་པ། བློ་བཟང་བས་ལྟ་བུ་རྣམ་དབྱེ་བརྒྱད་པ་འདྲེན་པ་དེ་ཚོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རྫོགས་ཚིག་དང་རྒྱན་སྡུད་དང་འབྱེད་སྡུད་དང་ལྷག་བཅས་ཟེར་ནས་ཕྲད་གཞན་དབང་ཅན་བཞི་འདྲེན་སྟངས་དེ་ལ་དཔྱད་པ་ཡིན་ན་བློ་བཟང་ངོ་ལྟ་བུ་རྫོགས་ཚིག་འདྲེན་པ། བློ་བཟང་ཡང་ལྟ་བུ་རྒྱན་སྡུད་འདྲེན་པ། བློ་བཟང་ངམ་ལྟ་བུ་འབྱེད་སྡུད་འདྲེན་པ། བློ་བཟང་སྟེ་ལྟ་བུ་ལྷག་བཅས་འདྲེན་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བློ་བཟང་ནི་ལྟ་བུ་ནི་སྒྲ། བློ་བཟང་དང་ཞེས་པ་དེ་གི་དང་སྒྲ། བློ་བཟང་དེ་ཞེས་པ་དེ་གི་དེ་སྒྲ། བློ་བཟང་བ་ལྟ་བུ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། བདག་སྒྲ། བློ་བཟང་མིན་ལྟ་བུ་དེ་གི་དགག་སྒྲ། བློ་བཟང་མིན་ལྟ་བུ་དེ་གི་དགག་སྒྲ་བྱས། བློ་བཟང་སུ་ལྟ་བུ་དེ་གི་སྤྱི་སྒྲ་ཆགས་བསྡད་ཡོད་རེད་བ། འོ་དེ་གས་དེ་ད་ཕྲད་དང་རྣམ་དབྱེ་འདྲེན་ཚུལ་འདུག་སེ་འདྲེན་གྱི་ཡོད་རེད་ལབ་ནས་དོན་དག་རྡོག་རྡོག་དེ་རེད། དེ་གས་དེ་རོབ་ཙམ་ཅིག་བཤད་ཚར་བའི་རྗེས་ལ་ད་ག་རེ་བཤད་ཡོང་གི་རེད་ཟེར་ན། དེ་དག་ནང་གསེས་འཇུག་སྟངས་དེ་བཤད་ཡོང་གི་རེད། དེ་དག་ནང་གསེས་འཇུག་སྟངས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཆ་བཞག་གི་བློ་བཟང་ཟེར་མཁན་དེ་བཞག་རེད་བ། ད་ལྟ་དེ་གོང་ལ་རྣམ་དབྱེ་བརྒྱད་དང་ཕྲད་གཞན་དབང་ཅན་བཞི་དང་ཕྲད་རང་དབང་ཅན་དྲུག་དེ་ཁ་ཐུག་ཁ་ཐུག་སྦྱར་སོང་བ། ད་བློ་བཟང་ཟེར་མཁན་དེ་སྦྱར་རེད་བ། ད་དེ་སྡུད་དགོས་ཀྱི་ཡོད་ན། སྡུད་པའི་སྒྲ་ག་རེ་ག་རེ་ཡོད་རེད། རྒྱན་ཞིག་སྦྱར་དགོས་ཡོད་ན་རྒྱན་གྱི་སྒྲ་ག་རེ་ག་རེ་ཡོད་རེད། ལྷག་མ་ཞིག་སྟོན་དགོས་ཀྱི་ཡོད་ན་ལྷག་མ་སྟོན་པའི་སྒྲ་ག་རེ་ག་རེ་ཡོད་རེད་ཟེར་ནས་ལབ་ཡོང་དུས་དེ་དག་ནང་གསེས་འཇུག་སྟངས་དེ་བཤད་ཡོད་རེད། དཔེར་ན་སྡུད་ལབ་ཡོང་དུས་སྡུད་པའི་སྒྲ་དེ་ལ་མང་པོ་ཡོད་རེད་བ། ནས་སྒྲ་གི་སྡུད་པ་ཡོད་རེད། དང་སྒྲ་གི་སྡུད་པ་ཡོད་རེད། རྒྱན་སྡུད་ཀྱི་སྡུད་པ་ཡོད་རེད། འབྱེད་སྡུད་ཀྱི་སྡུད་པ་ཡོད་རེད། མང་པོ་ཡོད་རེད་བ། དེ་གས་དེ་སྡུད་སྟངས་དེ་ལ་སྐབས་ལ་ག་རེ་འཚམས་པ་ཡོད་ན་དེ་བེད་སྤྱོད་གཏང་དགོས་རེད། དེ་གི་རྗེས་འཇུག་དེ་གི་ཡང་འདྲེན་སྟངས་དེ་བཤད་ཀྱི་ཡོད་རེད། ནང་གསེས་འཇུག་སྟངས། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་དེ་དག་ནང་གསེས་གང་འཇུག་པ་མཐའ་སྦྱར་འོག་མའི་མིང་དོན་ལས། སྤྱིར་འཇུག་ཡོད་དམ་བྱེད་པ་ཡོད། དེ་བཞིན་འཆད་བྱེད་བསྟན་བྱ་ལས་བྱ་བླང་བྱ་བསྒྲུབ་པར་བྱ་ཟེར་དེའི་བར་དུ་རྣམ་དབྱེ་བརྒྱད་དེ་སྟོན་ཡོང་གི་རེད། ད་དེའི་ནང་ལོགས་ལ་དེ་གི་ཚིག་འགྲེལ་དེ་ཤེས་དགོས་རེད་བ། སྤྱིར་འཇུག་ཟེར་ན་རྣམ་དབྱེ་དང་པོ་ལ་ཟེར་དགོས་རེད། བྱེད་པ་ཟེར་དུས་རྣམ་དབྱེ་གསུམ་པ་དེ་ལ་ཟེར་དགོས་རེད། འཆད་ཟེར་དུས་རྣམ་དབྱེ་བཞི་པ་དེ་ལ་ཟེར་དགོས་རེད། བྱེད་ཟེར་དུས་རྣམ་དབྱེ་གསུམ་པ་དེ་ལ་ཟེར་དགོས་རེད། བསྟན་ཟེར་དུས་ཙམ་པ་ལ་རྣམ་དབྱེ་བདུན་པ་དེ་ལ་ཟེར་དགོས་རེད། ལས་བྱ་ཟེར་དུས་རྣམ་དབྱེ་གཉིས་པ་ལ་ཟེར་དགོས་རེད། བླང་བྱ་ཟེར་བའི་རྣམ་དབྱེ་ལྔ་པ་དེ་ལ་ཟེར་དགོས་རེད། བསྒྲུབ་པར་བྱ་ཟེར་མཁན་དེ་གི་རྣམ་དབྱེ་དྲུག་པ་ལ་ཟེར་གྱི་ཡོད་རེད། དེ་རེད། སྤྱིར་འཇུག་ཟེར་ཡས་དེ་རྣམ་དབྱེ་དང་པོ་ལ་ག་རེ་བྱས་ནས་ཟེར་གྱི་ཡོད་རེད་ཟེར་ལབ་ན། རྣམ་དབྱེ་དང་པོ་དེ་རྣམ་དབྱེ་ཐམས་ཅད་ཀྱི་སྤྱིར་འཇུག་ས་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། ལས་བྱ་ཟེར་ཡས་དེ་ད་ལས་སླ་བ་བྱས། བླང་བྱ་ཟེར་ལབ་དུས་ཙམ་བུམ་པ་ལས་བདུད་རྩི་འབྱུང་ཟེར་ལབ་དུས་བླང་བྱ་ཟེར་རྣམ་དབྱེ་ལྔ་པ་ལ་གོ་འགྲོ་གི་རེད། བསྒྲུབ་པར་བྱ་ཟེར་ཡས་དེ་གི་རྣམ་དབྱེ་དྲུག་པ་ལ་ག་རེ་བྱས་ནས་གོ་འགྲོ་གི་རེད་ཟེར་ན། བུམ་པའི་ཆུ་ཟེར་དུས་བུམ་པའི་ཟེར་ཡས་དེ་གི་ག་རེ་བསྒྲུབ་པར་བྱ་བ་རེད། བུམ་པའི་ཆུ་ཟེར་ཡས་དེ་གི་ག་རེ་བསྒྲུབ་པར་བྱ་དགོས་རེད་ཟེར་ན། བུམ་པ་སྒྲུབ་དགོས་རེད་པས་ཆུ་སྒྲུབ་དགོས་རེད་ཟེར་ན། ཆུ་སྒྲུབ་དགོས་རེད། ཆུ་དེ་བསྒྲུབ་པར་བྱ་བ་རེད། བུམ་པའི་ཆུ། འོ་དེ་འདྲས་བྱས་ནས་རྣམ་དབྱེ་དྲུག་པ་དེ་སྟོན་གྱི་ཡོད་རེད། ད་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་སྟོན་ཡོང་གི་རེད་ཟེར་ན། ཨ་ནི་བསྡུ་རྒྱུ་ཡོད་དང་མེད་པ་དང་ཟེར་ཡོང་གི་འདུག་ག་ད་ཡིན་དུས་བསྡུ་བ་དང་བསྐྱར་བ་དང་བདག་སྒྲ་དང་དགག་སྒྲ་དང་ཚིག་རྒྱན་དང་ལྷག་བཅས་དང་རྫོགས་ཚིག་དེ་གས་དེ་ཆ་ཚང་གཅིག་མཉམ་དུ་སྟོན་ཡོང་གི་རེད། ད་བསྡུ་བ་ཟེར་ཡས་དེ་གི་ཚིག་གཅིག་མ་གཏོགས་ལབ་མི་འདུག་ག་བསྐྱར་བ་ཟེར་ཡས་དེ་ཚིག་གཅིག་མ་གཏོགས་ལབ་མི་འདུག་ག་ད་དེ་བསྡུ་བ་དེ་ལ་མང་པོ་ཡོད་རེད་བ། ཚིག་རྒྱན་ལ་མང་པོ་ཡོད་རེད་བ། བྱ་བ་ལ་མང་པོ་ཡོད་རེད་བ། བདག་སྒྲ་ལ་མང་པོ་ཡོད་རེད་བ། དགག་སྒྲ་ལ་མང་པོ་ཡོད་རེད། ལྷག་བཅས་ལ་མང་པོ་ཡོད་རེད། རྫོགས་ཚིག་ལ་ཡང་མང་པོ་ཡོད་རེད་བ། འོ་དེ་གས་དེ་བེད་སྤྱོད་བཏང་སྟངས་ག་འདྲ་བྱས་ནས་བཏང་དགོས་རེད་ལབ་འོང་དུས། སྔོན་དུ་ཡོད་པ་གནས་པའམ་གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དམ། བསྡུ་ཡས་ཡོད་པ་ཡིན་ན་སྡུད་པའི་སྒྲ་བསྣན་དགོས་རེད། སྡུད་པའི་སྒྲ་ག་རེ་ག་རེ་ཡོད། ནས་སྒྲ་གི་སྡུད་པ་ཡོད་རེད། དང་སྒྲ་གི་སྡུད་པ་ཡོད་རེད། འབྱེད་སྡུད་ཀྱི་སྡུད་པ་ཡོད་རེད། འབྱིན་སྡུད་ཀྱི་སྡུད་པ་ཡོད་རེད་བ། འོ་དེ་གས་དེ་བསྡུ་རྒྱུ་ཡོད་པ་ནི་སྡུད་པའི་སྒྲ་བསྣན་དགོས་རེད། བསྡུ་རྒྱུ་མེད་པ་ཡིན་ན་ག་རེ་བཀོད་དགོས་རེད། ཡ་བསྡུ་ཡས་མེད་པ་ཡིན་ན་སླར་བསྡུ་འགྲོ་དགོས་རེད། སླར་བསྡུ་ན་རྫོགས་ཚིག་བཀོད་དགོས་རེད་བ། དེ་འདྲ་ཡིན་ཙང་བསྡུ་རྒྱུ་ཡོད་དང་མེད་པ་དང་གོང་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ཀྱང་བཀོད་པ་ལས་བྱ་བ་ཡོད་དང་མེད་པ་དང་། ད་དེ་གས་དེ་དཔེར་ན་ཆ་བཞག་གི་ཡིན་ན་སྡུད་པའི་སྒྲ་ཟེར་མཁན་དེ་དཔེར་ན་འདྲ་པོ་ཆ་བཞག་ན། ལྷ་ས་ནས་རྡ་ས་བར་དུ་ལབ་ན་སྡུད་པའི་སྒྲ་རེད། ལྷ་ས་དང་རྡ་ས་དང་ཟེར་དེ་ཚོ་ཡིན་ན་དང་སྒྲ་གི་སྡུད་པ་རེད། ལྷ་ས་ཡང་སྐྱིད་པོ་ཡོད་རེད་ཟེར་ལབ་ཡ་དེ་འབྱེད་སྡུད་ཀྱི་སྡུད་པ་རེད། ལྷ་སའམ་ཟེར་ཡ་དེ་འབྱེད་སྡུད་ཀྱི་སྡུད་པ་རེད། དེ་གས་དེ་ན་སུམ་ཅུ་པའི་སྐབས་ལ་སྦྱངས་ཚར་བ་ཅིག་ཡིན་ཙང་སྡུད་པའི་སྒྲ་དེ་ཧ་གོ་བ་བྱས། བསྡུ་ཡ་མེད་པ་ཡིན་ན་ནི་སླར་བསྡུ་གི་སྒྲ་སྦྱར་དགོས་རེད་བ། དེ་འདྲ་ཡིན་ཙང་སླར་བསྡུ་གི་སྒྲ་སྦྱར། ད་ཚིག་དོན་ག་རེ་ཟེར་དགོས་རེད། བསྐྱར་བ་ཡོད་མེད་ཀྱི་ག་རེ་བ། འདི་རེད་ད། གཞན་ཡང་ཚིག་དོན་འོག་མ་དེ་ལས་ཕྱི་མ་དེ་གཉིས་ཏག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 ་འདྲེན་བསྡད་པ་དེ་ཟེར་དུས་ཙམ་པ་ལ་འདི་ཟེར་དགོས་རེད། ཏག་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 ཅང་མཉམ་དུ་མཉམ་དུ་སྦྱར་དགོས་ས་དེ་འདྲ་ཡོད་རེད་བ། ཇི་སྲིད་དེ་སྲིད། ཇི་ལྟར་དེ་ལྟར། ཇི་ཙམ་དེ་ཙམ། ཇི་སྐད་དེ་སྐད་ཟེར་ནས་མཉམ་དུ་མཉམ་དུ་སྦྱར་དགོས་ས་དེ་འདྲ་ཡོད་རེད་བ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཏེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར། ཅི་འདྲ་དེ་འདྲ། ཇི་ཙམ་སྦྱངས་པ་དེ་ཙམ་ཤེས། ཇི་ཙམ་དེ་ཙམ། འོ་དེ་གས་དེ་བེད་སྤྱོད་བཏང་སྟངས་དེ་རེད། ད་བསྐྱར་བ་ཡིན་མཁན་དེ་སླེབས་འོང་དུས་དོན་བསྐྱར་བ་ཚིག་བསྐྱར་བ་ཚིག་དོན་གཉིས་ཀ་བསྐྱར་བ་རེད། དོན་བསྐྱར་བ་ཟེར་མཁན་དེ་དཔེར་ན་ཆ་བཞག་གི་ཡིན་ན་སངས་རྒྱས་དང་བདེ་བར་གཤེགས་པ་དང་སྟོབས་བཅུ་མངའ་བ་དང་ཐམས་ཅད་མཁྱེན་པ་དང་རྐང་གཉིས་གཙོ་བོ་ཟེར་ཡ་དེ་ཚོ་ལབ་འོང་དུས་དོན་བསྐྱར་བ་རེད། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ། སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་ཟེར་ཡ་དེ་ཚོ་ཚང་མ་དོན་བསྐྱར་བ་ཆགས་བསྡད་ཡོད་རེད། ད་ཚིག་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་ཚིག་ཐ་དད་ནས་དོན་བསྐྱར་བསྡད་ཡ་དེ་འདྲ་དཔེར་ན་བྱ་ཚིག་ནང་ལ་བེད་སྤྱོད་བྱས་པ་ཡིན་ན། ཀུན་ཕན་བསིལ་ཟེར་རབ་རྒྱས་ཤིང་། ཆུ་གཏེར་དཀྱིལ་འཁོར་ཡོངས་སུ་རྫོགས། འོད་དཀར་ཆ་ཤས་རྣམ་པར་འཕེལ། ཉ་རྒྱས་ཟླ་བའི་ལང་ཚོ་སྟེ་ཟེར་ཡ་དེ་ཚོ་བྲིས་ཏེ་རྒྱས་རྫོགས་འཕེལ་སྟེ་ཟེར་ཡ་དེ་ཚོ་ཚང་མ་ལོ་ཚིག་མི་འདྲ་བ་ཆགས་བསྡད་རེད་དེ་དོན་དག་གཅིག་པ་རེད་བ། དོན་ག་རེ་ཟེར་དགོས་རེད། དོན་བསྐྱར་བ་ཆགས་བསྡད་ཡོད་རེད། ད་དེའི་གཞུག་གུ་དེ་ལ་ཚིག་བསྐྱར་བ་འདྲ་བོ་ཅིག་ལ་དཔེར་ན་ཆ་བཞག་གི་ཡིན་ན་ལྡེམ། ཀུན་ཏུ་ལྡེམ། རབ་ཏུ་ལྡེམ། རབ་ཏུ་ཀུན་ཏུ་ལྡེམ་ཟེར་ཡ་འདྲ་བོ། མཁྱེན། ག་རེ་ཟེར་དགོས་རེད། མཁྱེན། ལེགས་པར་མཁྱེན། རབ་ཏུ་མཁྱེན། ཤིན་ཏུ་མཁྱེན། ལེགས་པར་ཀུན་ཏུ་ཀུན་ཏུ་རབ་ཏུ་ལེགས་པར་མཁྱེན་ཟེར་ཡ་དེ་ནི་ཡོང་གི་ཡོད་བ། དེ་ཚོ་བྲིས་ཏེ་ཚིག་བསྐྱར་བ་རེད། འོ་ཡ་དེ་རེད། ད་ཚིག་དོན་གཉིས་ཀ་བསྐྱར་བ་འདྲ་བོ་ཅིག་ཡིན་པ་ཡིན་ན། བསྐོར་ཞིང་བསྐོར་ཞིང་སླར་ཡང་འདིར་བབས། དྲི་ཞིང་དྲི་ཞིང་དོན་ཡང་ཤེས་པར་འགྱུར་ཟེར་ཡ་དེ་ཚོ་བྲིས་ཏེ་ཚིག་དོན་གཉིས་ཀ་བསྐྱར་བ་ཆགས་ཀྱི་ཡོད་རེད་བ། དེ་རེད། ད་དེའི་གཞུག་གུ་དེ་ལ་ཚིག་དེ་ལ་ཕོ་སྒྲ་དང་ནི་མོ་སྒྲ་དང་། མིང་གི་མཐའ་ན་ཡོད་མེད་དང་། ཟེར་ཡ་དེ་གཅིག་འདུག་ག། ད་དེ་གའི་སླེབས་ཡོང་དུས་ཙམ་པ་ལ་ཕོ་སྒྲ་དང་ད་འོག་ལ་ཚིག་འགྲེལ་དུ་ཞུ་གི་ཡིན། ད་རྒྱན་དུ་ཆུད་པ་རྣམས་ལ་ཡང་། དོན་ལ་སྙེག་པ་ཡོད་མེད་དང་། བསྟན་བྱ་ལྷག་མ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཀྱིས། དེ་དག་ནང་གསེས་རྣམ་པར་དབྱེ་ཟེར་དེ་རེད། དེ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། དང་པོ་དེ་ལ་ཕོ་སྒྲ་དང་ནི་མོ་སྒྲ་དག་ཟེར་ལབ་ཡ་དེ་གི་ད་ན་བདག་སྒྲ་དེ་འདྲའི་སྟོན་ཡོང་ང་། བདག་སྒྲ་མ་ཡིན་པའི་གི་ཕོ་སྒྲ་ཙམ་དཔེར་ན་གསར་པ་ཟེར་ཡ་འདྲ་བོ། བདག་སྒྲ་ཡིན་པ་དེ་ནི་དཔེར་ན་བོད་པ་ཟེར་ཡ་འདྲ་བོ་རེད་བ། སངས་རྒྱས་པ་ཟེར་ཡ་འདྲ་བོ། ནང་པ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་བདག་སྒྲ་ཡིན་པ་བྱས། བུམ་པ་ཟེར་ཡ་འདྲ་བོ་དང་། ཀ་བ་ཟེར་ཡ་འདྲ་བོ་དང་། གསར་པ་ཟེར་ཡ་འདྲ་བོ་དང་། སྔོན་པོ་ཟེར་ཡ་འདྲ་བོ་དེ་ཚོ་བདག་སྒྲ་མ་ཡིན་གྱི་ཕོ་སྒྲ་དེ་བྱས། ད་ནི་དགག་སྒྲ་དེ་གི་དཔེར་ན་ཆ་བཞག་གི་ཡིན་ན་མ་སྐྱེས། མ་འགགས། བུམ་པ་མེད། བདེན་པར་མེད་ཟེར་ཡ་འདྲ་བོ་དེ་ཚོ་དགག་སྒྲ་བྱས། ད་ཚིག་རྒྱན་དེ་ལ་འཇུག་ཡ་དེ་ལ་ཚིག་གི་རྒྱན་དེ་ལ་བེད་སྤྱོད་བྱས་ཡོང་དུས་ཙམ་པ་ལ་ཚིག་གི་རྒྱན་འདྲ་མི་འདྲ་ཡོད་ཆོག་གི་རེད་བ། རྒྱན་སྡུད་ཀྱི་སྐབས་ནས་བསྟན་པའི་རྒྱན་ཟེར་ཡ་གཅིག་རྐྱང་ཡང་གསུམ་གཅིག་ཡོད་ཆོག་གི་རེད། དེ་ནས་དེའི་གཞུག་གུ་དེ་ལ་ཀུན་ཏུ་དང་རབ་ཏུ་དང་རེད་བ། མངོན་པར་ཟེར་ཡ་དང་ངེས་པར་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་སྙིང་རྗེ་མོ་བཟོ་ཡ་གི་དེ་འདྲའི་གི་ཚིག་རྒྱན་དེ་འདྲ་ཡང་ཡོད་ཆོག་གི་རེད་བ། རེད་བ། དེ་ཡང་རེད། དེ་ག་རེད། ཡང་གཅིག་ཚིག་སྙིང་རྗེ་མོ་བཟོ་ཡ་ཁ་སྐོང་ཡ་ཙམ་ཅིག་ལ་ཡོད་དེ་འདྲ་ཡང་ཡོད་རེད། རབ་ཡངས་ནམ་མཁའི་དཀྱིལ་འཁོར་ལ། རབ་མཛེས་ཟླ་བའི་བཞིན་རས་འཛུམ། རབ་དང་ཕུལ་བྱུང་བརྩེ་བའི་མདངས། རབ་དྭངས་སྙིང་གི་མཚོ་རླབས་འཕྱོ་ཟེར་ཡ་འདྲ་བོ་དེ་ཚོ་ཚིག་ཁ་སྐོང་བ་ཙམ་ལ་འཇུག་ཡ་དེ་འདྲ་ཡོང་ཆོག་གི་རེད། ད་ནི་ལྷག་བཅས་འདྲེན་ཚུལ་དེ་ནི་ལྷག་བཅས་འདྲེན་ཟེར་དུས་ང་ཚོ་ཏེ་དེ་དེ་གསུམ་གཅིག་པོ་གོ་འགྲོ་རེད་དེ། ལྷག་བཅས་ཀྱི་ཕྲད་དེ་ལ་ཏེ་ཅེ་དེ་ཙེ་གཅིག་པོ་མ་རེད་བ། ཏེ་དེ་དེ་གསུམ་ཡོད་རེད། ནས་ཡོད་རེད། ལ་ཡོད་རེད། ཞིང་ཅིང་ཤིང་ཡོད་རེད། རེད་བ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་བ་ལ་བེད་སྤྱོད་བྱེད་དགོས་འདུག་ལྟ་དགོས་རེད། དེ་ག་རེ་བྱས་ནས་གཉིས་གསུམ་ཅིག་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། གཅིག་རང་གཅིག་བེད་སྤྱོད་བྱེད་བསྡད་པ་མ་ཡིན་པ་བྱས་ནས་འདྲ་མི་འདྲ་བེད་སྤྱོད་བྱེད་ཤེས་མཁན་ཆགས་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། ཡར་ལངས་ནས་བསམ་བློ་བཏང་ནས་སློབ་སྦྱོང་བྱས་ནས་ཕྱི་ལོགས་ཕྱིན་ཟེར་ཚང་མ་ནས་སྦྱར་ན་བྲོ་བ་ཡོད་མ་རེད། ཡར་ལངས་ཏེ་སློབ་སྦྱོང་བྱས་ཏེ་ཕྱི་ལོགས་ལ་འཆམ་འཆམ་ཕྱིན་ཟེར་ནས་ཚང་མ་ལ་ཏེ་སྦྱར་ན་ཡང་བྲོ་བ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཏེ་དེ་དེ་གསུམ་ནས། ལ། ཞིང་ཅིང་ཤིང་དེ་གས་དེ་སྤྲེལ་སྤྲེལ་བཏང་འདྲ་མི་འདྲ་བེད་སྤྱོད་བཏང་ནས་སྦྱར་ཤེས་ཡ་དེ་ཚོ་ལྷག་བཅས་འདྲེན་ཚུལ་སྒང་ལ་བཤད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་མཐའ་མ་དེ་ལ་ཡིན་ན་ད་ལྷག་མ་འདྲེན་ཡ་མེད་པ་ཡིན་ན་ནི་རྫོགས་ཚིག་རྒྱག་དགོས་རེད། ཨ་ནི་བསྒྲུབས་སོ་བུམ་པའོ་ཟེར་ཡ་འདྲ་པོ། ངས་མཐོང་ངོ་ཟེར་ཡ་འདྲ་པོ། དེ་འདྲ་གི་རྫོགས་ཚིག་རྒྱག་དགོས་རེད། དེ་གས་དེ་ད་སྦྱར་སྟངས་དེ་གས་དེ་རེད་ལབ་ནས་རྡོག་རྡོག་དེ་རེད། ད་དེ་གས་དེ་སུམ་ཅུ་པའི་སྐབས་ལ་བཤད་ཚར་བ་ཡིན་ཙང་ཞེ་པོ་ཞེ་པོ་ཅིག་གནད་འགག་གང་ཡང་ཡོད་མ་རེད། བྱས་ཙང་རྟགས་འཇུག་གི་མཇུག་དེ་ལ་ཡང་སུམ་ཅུ་པའི་གཞུང་ཆ་ཚང་ཅིག་སླེབས་ཀྱི་འདུག་ག། དེ་འདྲ་ཡིན་ཙང་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་ལ་མཐའ་མ་མཐའ་མ་དེ་ལ་མང་པོ་ཅིག་ཆགས་བསྡད་ཡ་དེ་རེད་པ། མང་པོ་ཞེ་པོ་ཅིག་དེ་ཡང་བསྐྱར་སུམ་ཅུ་པའི་སྐབས་ལ་བཤད་ཚར་བ་དེ་གས་དེ་ཡང་བསྐྱར་བཤད་དགོས་ཀྱི་འདུག་ག། འོ་དེ་ཡིན་ཙང་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ཡི་གེ་སྦྱོར་བའི་གི་ནང་ལོགས་ལ་དང་པོ་དེ་རྟགས་འཇུག་གི་སྐོར་དེ་བཤད། གཉིས་པ་དེ་སུམ་ཅུ་པའི་སྐོར་དེ་བཤད་འདུག་ག། དེ་ཡིན་ཙང་དང་པོ་རྟགས་འཇུག་བཤད་ན་ཨ་ནི་སུམ་ཅུ་པའི་སྐོར་དེ་ཡི་རང་བཞིན་གྱིས་ཡང་བསྐྱར་རྗེས་ལ་རྟགས་འཇུག་གི་ནང་ལོགས་ལ་ལྷག་མ་འདྲེན་ཚུལ་བཤད་ཡོང་དུས། ནང་གསེས་འཇུག་ཚུལ་བཤད་ཡོང་དུས་ཙམ་པ་ལ་ཆ་ཚང་ཅིག་བཤད་དགོས་ཡ་དེ་རང་བཞིན་གྱིས་ཆགས་འགྲོ་གི་ཡོད་ཙང་དེ་འདྲའི་གི་དགོངས་པ་བཞེས་པ་མེད་འགྲོ། ཡིན་ན་ཡང་དབུས་པ་ལྷ་སྲས་ཀྱིས་སྨྲས་ཏེ་ཨ་ནི་སྒྲ་དེ་མ་རེད། ག་རེ་ཟེར་དགོས་རེད། ས་སྐྱ་པཎྜི་ཏ་ལ་དགག་པ་ཞིག་དང་བསྐྱོན་བྱས་ནས། དངོས་གནས་བྱས་ནས་བཤད་དགོས་ཡ་དེ་སུམ་ཅུ་པ་སྔོན་ལ་བཤད། རྟགས་འཇུག་རྗེས་ལ་བཤད་དགོས་རེད་དེ། ཡི་གེ་སྦྱོར་བའི་གི་ནང་ལོགས་ལ་ཡ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། རྟགས་འཇུག་སྔོན་ལ་བཤད། སུམ་ཅུ་པ་རྗེས་ལ་བཤད་ཡ་དེ་འདྲ་བྱས་ཤག། དེ་གས་དེ་མ་འགྲིག་པ་རེད་ཟེར་ནས་དགག་པ་བསྐྱོན་འདུག་དེ། ཡིན་ན་ཡང་ས་སྐྱ་པཎྜི་ཏ་གི་ཀུན་དགའ་རྒྱལ་མཚན་གྱིས་དང་པོ་རྟགས་འཇུག་བཤད། དེའི་གཞུག་གུ་དེ་ལ་སུམ་ཅུ་པ་བཤད་དེ་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་པ། འདི་གས་དེ་ཡང་བསྐྱར་བཤད་མི་དགོས་པ་བྱས་ནས་དང་པོ་རྟགས་འཇུག་དེ་བཤད། རྟགས་འཇུག་གི་རྗེས་ལ་དེ་ནས་མིང་མཐའ་འདྲེན་ཚུལ་དང་ནང་གསེས་འཇུག་ཚུལ་དེ་བཤད་ཡོང་དུས་ད་སུམ་ཅུ་པའི་སྐོར་ལ་ཆ་ཚང་ཅིག་མར་ཅིག་བཤད་བཞག་པ་ཡིན་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད་པ། འོ་དེ་གས་དེ་ཡང་ཅིག་གཞུང་ལུགས་ཀྱི་ད་འགྲེལ་པ་རྒྱག་སྟངས་འདྲ་པོ་མི་འདྲ་བ་དེ་འདྲས་ཅིག་ཡིན་པ་འདྲ། འོ་ཡ། དེ་འདྲས་ཡིན་པ་ཡིན་ཙང་ད་གས་དེ་ད་སྒྲ་དེ་གི་ཕར་ཚིག་འགྲེལ་རྒྱག་ཡོང་དུས་སྤྱི་འཇུག་ཟེར་དེ་ཡ་དེ་ག་པར་ལབ་ཀྱི་ཡོད་རེད། དེ་གས་དེ་ངོ་སྤྲོད་བྱས་པ་རེད། དེ་གས་དེ་ཕར་ཚིག་ཁོ་རང་ལ་ཕར་ལྟ་བཞག་ན་ཧ་གོ་གི་འདུག་བ། སྤྱི་འཇུག་དང་པོ་མཁས་པས་བཤད། བསྟན་བྱ་བདུན་པ་གནས་ཡིན་ཏེ། ལེགས་སྦྱར་གཉིས་པ་བླང་བྱ་ནི། ལྔ་པ་འབྱུང་ཁུངས་གནས་ཡིན་ལ། བསྒྲུབ་བྱ་དྲུག་པ་འབྲེལ་བའི་གནས། དེ་འདྲའི་དོན་ཅན་ཕྱི་མ་ལ། གནས་ཚེ་ཕྱི་མའི་གང་ག་ཟེར་རེད། གནས་ཚེ་སྔ་མའི་དོན་གསལ་བྱེད། ཨ་ནི་ཕྱི་མར་དོན་ཚིག་དོན་ལྷག་མ་ནི། མེད་པར་སྟོན་ཚེ་ལྷག་བསྡུ། ཚིག་དོན་དོན་འགྲེལ་ལྷག་མ་ནི། ཡོད་པར་སྟོན་ཚེ་ལྷག་བཅས། དེ་ལྟར་འབྱེད་སྡུད་སོགས་ལ་ཡང་། དེ་ཡི་རིགས་པས་ཤེས་པར་བྱ། དེ་མ་གཏོགས་གསུངས་ཡོད་མ་རེད། དེ་གས་དེ་སུམ་ཅུ་པའི་སྐབས་ལ་བཤད་ཚར་བ་དེ་རེད། མདོར་བསྡུས་ནས་བཤད་པ་ཡིན་ན། བློ་བཟང་ལབ་ཡ་དེའི་གཞུག་གུ་དེ་ལ་བེད་སྤྱོད་ག་རེ་བཏང་མ་བཏང་། ཨ་ནི་གཅིག་གི་འབྲེལ་བ་སྟོན་དགོས་ཡིན་ན་འབྲེལ་སྒྲ། བྱ་བ་སྟོན་དགོས་ཡིན་ན་བྱེད་སྒྲ། འབྱུང་ཁུངས་སྟོན་དགོས་ཡིན་ན་འབྱུང་ཁུངས་ཀྱི་སྒྲ། དེ་གས་དེ་བེད་སྤྱོད་བྱེད་ཡ། ཨ་ནི་ཀྱང་ཡང་འང་གསུམ་གྱི་ག་རེ་ག་རེ་བེད་སྤྱོད་བྱེད་དགོས་ཡིན་ན་སོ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 ་དང་འཚམས་པ་དེ་བེད་སྤྱོད་བྱེད་དགོས་རེད། འོ་དེ་གསུངས་རེད། ད་མཐའ་མ་དེ་ག་རེ་གསུངས་ཡོང་གི་རེད་ཟེར་ན། ལྕི་ཞིང་འཇུག་པའི་རྣམ་གཞག་དེ་རེད། ལྕི་ཞིང་འཇུག་པའི་གི་རྣམ་གཞག་དེ་བཤད་པ་བྱས་པ་ལ། ཨ་ནི་རྟགས་འཇུག་རྩ་བའི་གི་ནང་ལོགས་ལ་ལྕི་ཞིང་འཇུག་པར་བྱེད་ཅེ་ན། ཡི་གེ་ཁོངས་ནས་མིང་བྱུང་སྟེ། མིང་གི་ཁོངས་ནས་ཚིག་གི་བྱུང་། ཚིག་གི་བྱུང་ནས་ཚིག་གི་དོན་རྣམས་ནི་སྟོན་པར་བྱེད་དེ་རེད་བ། དེ་རེད། རྗེས་འཇུག་10་པོ་དེ། ལྕི་ཞིང་འཇུག་པ་ཟེར་དེ་ག་རེ་རེད། རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་དེ་ལ་དགོས་པ་ཅི་ཡི་ཕྱིར་འཇུག་གི་ཡོད་རེད་ཟེར་ལབ་པ་ཡིན་ན། རྗེས་འཇུག་10་པོ་དེ་ནི་ཡི་གེ་དེ་གས་དེ་གི་གཞུག་གུ་དེ་ལ་ཞུགས་ན། དེ་འདྲ་བའི་ཡི་གེ་དེ་མིང་ཆགས་འགྲོ་གི་རེད། དེ་འདྲའི་མིང་ཆགས་སོང་ན་མིང་དེ་ལ་བརྟེན་ནས་ཚིག་ཡོང་ཐུབ་ཀྱི་ཡོད་རེད། ཚིག་ལ་བརྟེན་ནས་དོན་དེ་གས་དེ་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དོན་དེ་འདྲའི་དེ་ནས་ཡོང་བ་བྱེད་པ་ལ་ཚིག་ལ་བརྟེན་དགོས་ཀྱི་ཡོད་རེད། ཚིག་ལ་བརྟེན་པ་ཡོང་བ་བྱེད་པ་ལ་མིང་ལ་བརྟེན་དགོས་ཀྱི་ཡོད་རེད། མིང་ལ་བརྟེན་པ་མིང་ཡོང་ཡ་དེ་ལ་ཡི་གེ་གཉིས་འདུས་དགོས་རེད། ཡི་གེ་གཉིས་འདུས་དགོས་རེད་ཟེར་ན་གསལ་བྱེད་གཅིག་དང་རྗེས་འཇུག་གཅིག་མ་འདུས་པ་ལ་མིང་ཆགས་ཡ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་མིང་ལ་བརྟེན་ནས་ཡི་གེ་གཉིས་འདུས་པ་ལ་བརྟེན་ནས་མིང་། མིང་འདུས་པ་ལ་བརྟེན་ནས་ཚིག་ཚིག་འདུས་པ་ལ་བརྟེན་ནས་དོན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ཡོངས་སུ་མིང་གཉིས་འདུས་ཞེས་པའི་མིང་གཉིས་དེ་ཀ་དང་ཁ། ཀ་དང་ཁ་གཉིས་འདུས་ནས་མིང་གཉིས་འདུས་ཟེར་གི་ཡོད་མ་རེད། ཀ་དང་རྗེས་འཇུག་ཅིག་འདུས་དགོས་ཀྱི་ཡོད་རེད། རྗེས་འཇུག་ཅིག་མ་འདུས་བར་དུ་ལ་ཨ་ནི་མིང་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་10་པོ་དེ་མ་ཞུགས་པ་ཡིན་ན་མིང་ཆགས་མ་ཐུབ། མིང་ཆགས་མ་ཐུབ་ན་ཚིག་ཆགས་མ་ཐུབ། ཚིག་མ་ཆགས་ན་དོན་མ་ཆགས། དོན་མ་ཆགས་ན་བརྗོད་པ་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ག་རེ་ཟེར་དགོས་རེད། ཨ་ནི་སྒྲ་སྡེ་དགེ་བཤེས་ཀྱིས་ཚིག་འདི་གསུངས་པ་རེད། ད་འདི་རྩ་བ་ཁོ་རང་ནང་ལ་དཔེ་ངའི་དེབ་ནང་ལ་ཡོད་པ་ཡིན་ཙང་དམིགས་བསལ་གྱིས་མ་གོ་བ་བྱས། ད་དེ་གི་གཞུག་གུ་དེ་ལ་འདི་རེད། ཨ་ནི་མོ་ཡི་ཡི་གེ་མེད་པ་ན། ཕོ་ཡི་བརྗོད་པ་མེད་པར་འགྱུར། ཅེས་ནས་ལབ་ཡོང་དུས་མོ་ཡི་ཡི་གེ་དབྱངས་ཡིག་གི་ཡི་གེ་དེ་མེད་སོང་ན། དབྱངས་ཡིག་གི་སྒྲ་གདངས་དེ་མེད་སོང་ན། ཕོ་ཡི་རྐྱང་པ་གི་དོན་དག་ཆ་ཚང་ཅིག་སྟོན་ཐུབ་ཀྱི་མ་རེད། དེ་རེད། ཕོ་ཡི་བརྗོད་པ་དེ་གའི་ཕོ་ཡི་གི་ཡི་གེ་30་ཐམ་པ་དེ་འདྲས་ཅིག་ཡོད་སོང་ན་ཡང་། དེ་གས་དེ་ལ་འཇུག་པ་བཅས་པ་མེད་པ་ནི་ཟེར་ནས་རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་ན། དེ་གས་གཅིག་པུ་གི་མིང་ཆགས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཡི་གེ་གཅིག་པུ་གི་མིང་ཆགས་ཐུབ་ཀྱི་མ་རེད་བ། མིང་ཆགས་པ་ལ་ཡིན་གཅིག་མིན་གཅིག་རྗེས་འཇུག་ཞུགས་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་ཁ་ཟེར་ཡ་དེ་ཀ་ཁ་ག་ང་གི་ཁ་དེ་ལ་རྗེས་འཇུག་ཡོད་མ་རེད། ཁ་ལ་ཟ་ཟེར་ཡ་གི་ཁ་དེ་ལ་རྗེས་འཇུག་ཡོད་རེད། འ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་པ་ཡིན་ན་མིང་ཆགས་མ་ཐུབ། མིང་ཆགས་མ་ཐུབ་པ་ཡིན་ན་ཚིག་ཀྱང་གསལ་མི་ནུས། མིང་ཚིག་གསལ་བ་མེད་པ་ཡིན་ན་དོན་གྱི་བརྗོད་པ་ཡང་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་དོན་གྱི་བརྗོད་པ་མེད་མཁན་ཆགས་སོང་ན་འཇིག་རྟེན་དུ་ལ་ཕན་ཚུན་གོ་བརྡ་སྤྲོད་ཡ་གི་སྐད་ཆ་དེ་ཚོ་ཡང་མེད་མཁན་ཆགས་འགྲོ་གི་རེད་བ། རེད་བ། ང་ཚོ་ཕན་ཚུན་ངས་ཁྱེད་རང་ལ་སྐད་ཆ་བཤད་ཡ་དང་ཁྱེད་རང་ང་ལ་སྐད་ཆ་བཤད་ཡ་ཚོ་གོ་བརྡ་འཕྲོད་ཡ་དེ་ཚོ་ཚང་མ་ལ་བརྗོད་པ་ལ་བརྟེན་ཡོད་རེད། བརྗོད་པ་དེ་གས་དེ་ག་བ་ལ་བརྟེན་ཡོད་རེད། ཚིག་ལ་བརྟེན་ཡོད་རེད། ཚིག་དེ་གས་དེ་ག་བ་ལ་བརྟེན་ཡོད་རེད། མིང་ལ་བརྟེན་ཡོད་རེད། མིང་དེ་གས་དེ་ག་རེ་ལ་བརྟེན་ཡོད་རེད། ཡི་གེ་གཉིས་འདུས་པ་ལ་བརྟེན་ནས་བྱུང་ཡོད་རེད། ཡི་གེ་གཉིས་དེ་ག་རེ་རེད། མིང་གཞི་གཅིག་དང་རྗེས་འཇུག་གཅིག་འདུས་པ་ལ་བརྟེན་ནས་བྱུང་ཡོད་པ་ཡིན་དུས། ཨ་ནི། རྗེས་འཇུག་དེ་གས་དེ་མ་ཞུགས་པ་ཡིན་ན། མིང་གྲུབ་མ་ཐུབ། མིང་གྲུབ་མ་ཐུབ་པ་ཡིན་ན་ཚིག་གྲུབ་མ་ཐུབ། ཚིག་གྲུབ་མ་ཐུབ་པ་ཡིན་ན་བརྗོད་པ་ཐོན་མ་ཐུབ། བརྗོད་པ་ཐོན་མ་ཐུབ་པ་ཡིན་ན་ང་ཚོ་ཕན་ཚུན་སྐད་ཆ་གོ་བརྡ་འཕྲོད་ཡ་མེད་མཁན་ཆགས་འགྲོ་གི་རེད་ལ། ད་གྲུབ་མཐའ་སྨྲ་བའི་དབང་དུ་བྱས་པ་ཡིན་ན་ཕྱི་རོལ་པའི་གི་ནི་རིག་བྱེད་སྨྲ་བ་དེ་གའི་གི་རྣམ་གཞག་སྟོན་ཡ་དེ་མེད་མཁན་ཆགས་འགྲོ་གི་རེད། ནང་པ་སངས་རྒྱས་པའི་དབང་དུ་བྱས་པ་ཡིན་ན་ནི་ཉན་ཐོས་དང་རང་རྒྱལ་དང་སངས་རྒྱས་ཀྱི་བསླབ་པ་དེ་ཚོ་མེད་མཁན་ཆགས་འགྲོ། དེ་མ་ཆགས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡང་མེད་མཁན་ཆགས་འགྲོ་གི་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་མེད་མཁན་ཆགས་འགྲོ། མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་རྗེས་འཇུག་ལ་རག་ལས་པ་ཡིན་ལབ་པ་རེད། གང་ཡིན་ཟེར་ལབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་རྗེས་འཇུག་ལ་རག་ལས་ཏེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་དེ་གི་ལམ་ཉམས་སུ་ལེན་དགོས། དེའི་ལམ་ཉམས་སུ་ལེན་པ་ལ་དེ་གི་བསླབ་པ་གསུམ་ཉམས་སུ་ལེན་དགོས། བསླབ་པ་གསུམ་ཉམས་སུ་ལེན་པ་ལ་སྡེ་སྣོད་གསུམ་ལ་ཐོས་བསམ་བྱེད་དགོས། སྡེ་སྣོད་གསུམ་ལ་ཐོས་བསམ་བྱེད་པ་ལ་བརྗོད་པ་ལ་བརྟེན་དགོས། བརྗོད་པ་ལ་བརྟེན་པ་ལ་ཚིག་ལ་བརྟེན་དགོས། ཚིག་ལ་བརྟེན་པ་ལ་མིང་ལ་བརྟེན་དགོས། མིང་ལ་བརྟེན་པ་ལ་རྗེས་འཇུག་ལ་བརྟེན་དགོས། རྗེས་འཇུག་མེད་ན་མིང་མེད། མིང་མེད་ན་ཚིག་མེད། ཚིག་མེད་ན་བརྗོད་པ་མེད། བརྗོད་པ་མེད་ན་གཞུང་མེད། གཞུང་མེད་ན་སྡེ་སྣོད་གསུམ་མེད། སྡེ་སྣོད་གསུམ་མེད་ན་བསླབ་པ་གསུམ་མེད། བསླབ་པ་གསུམ་མེད་ན་ས་བཅུ་ལམ་ལྔ་མེད། ས་བཅུ་ལམ་ལྔ་མེད་པ་ཡིན་ན་ཨ་ནི་དཔེ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། མདོར་བསྡུས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་རྗེས་འཇུག་ལ་རག་ལས་པ་རེད། འོ་དེ་འདྲ་ཅིག་འགྲེལ་བཤད་རྒྱག་དགོས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ཆགས་བསྡད་ཡོད་རེད་ལ། ད་དེ་ཙམ་དུ་མ་ཟད་སོ་སོའི་གི་རྗེས་འཇུག་གི་སྦྱོར་བ་དེ་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རྗེས་འཇུག་གི་སྦྱོར་བ་དེ་ཤེས་དགོས་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན། ཇི་ལྟར་འཇིག་རྟེན་སེམས་ཅན་རྣམས། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་ན་ཡང་། རང་ཉིད་ཅི་ནས་མི་ཤེས་ཤིང་། དེ་བཞིན་ཡི་གེའི་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། རང་ཚུལ་དེ་ཉིད་མི་ཤེས་པས། དོན་གྱི་སྦྱོར་བ་ག་ལ་ཤེས། སོ་སོ་གི་དེ་གི་སྦྱོར་བ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཁམས་དང་སྐྱེ་མཆེད་དང་ད་གྲུབ་མཐའ་གི་རྣམ་གཞག་ཡོངས་སུ་རྫོགས་པ་དེ་ཨ་ནི་དོན་དག་ལ་ཏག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 ་སྦྱོར་ཐུབ་ཀྱི་མ་རེད། འོ་དེ་གསུངས་རེད། དེའི་ནང་ལོགས་ལ་ད་ལྟ་སྐད་ཆ་རྡོག་རྡོག་འདྲ་བོ་ཅིག་ག་རེ་གསུངས་པ་རེད་ཟེར་ན། སྤྱོད་འཇུག་འཇུག་པའི་གི་ནང་ལོགས་ལ། རྗེས་འཇུག་ཅེས་པ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་དེ་ལ་དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན། མིང་སྟོན་ཡག་གི་ཆེད་དུ་འཇུག་པ་རེད། མིང་སྟོན་ཡག་ཆེད་དུ་འཇུག་སྟེ། མིང་གིས་སྟོན་པ་དེ་ལ་རྗེས་འཇུག་བཅུ་པོ་གང་ཡང་རུང་བ་ཞིག་མ་ཆགས་ན་མིང་ཆགས་ཀྱི་ཡོད་མ་རེད་བ། མིང་མ་ཆགས་ན་ཚིག་མ་ཆགས། ད་ད་གིན་གོང་ལ་ངས་ཞུས་པ་ནང་བཞིན་ཚིག་མ་ཆགས་ན་བརྗོད་པ་མ་ཆགས། བརྗོད་པ་མ་ཆགས་ན། མི་དང་མི་བར་དུ་འཇིག་རྟེན་ཕལ་པའི་དབང་དུ་བྱས་ན་སྐད་ཆ་བཤད་ཡ་མེད་མཁན་ཆགས་འགྲོ་གི་རེད། ཕྱི་རོལ་པའི་གྲུབ་མཐའ་སྨྲ་བའི་དབང་དུ་བྱས་པ་ཡིན་ན་རིག་བྱེད་བཞི་མེད་མཁན་ཆགས་འགྲོ་གི་རེད། ནང་པའི་གི་གྲུབ་མཐའི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་བསླབ་པ་གསུམ་མེད་མཁན་ཆགས་འགྲོ་གི་རེད། ཉན་ཐོས་དང་རང་རྒྱལ་དང་སངས་རྒྱས་ཀྱི་བསླབ་པ་དེ་གས་དེ་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་གི་སྦྱོར་བ་དེ་ཧ་ཅང་གལ་ཆེན་པོ་རེད། རང་ཉིད་ཀྱི་རྗེས་འཇུག་གི་སྦྱོར་བ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། རང་ཉིད་ཀྱིས་མ་ཤེས་པ་ཡིན་ན། ཨ་ནི་ཕ་གི་དེ་ལ་གཞུང་ལུགས་ནང་ལ་ཡོད་ཚར་བ་ཡིན་ན་ཡང་དོན་དག་དེ་ཚོ་ཚིག་ཁ་དཔེ་བཀྲ་བསྡད་ཀྱི་ཡོད་ན་ཡང་སོ་སོ་གི་དེ་མཐོང་ཡ་གི་མིག་དེ་མེད་མཁན་ཆགས་སོང་ན། རྗེས་འཇུག་གི་སྦྱོར་བ་དེ་ཡག་པོ་ཅིག་མ་ཤེས་ན། ཨ་ནི་དོན་དག་དེ་རྟོགས་ཐུབ་ཀྱི་མ་རེད། རྟོགས་མ་ཐུབ་པ་ཡིན་ན་ལྐུགས་པ་ལྐུགས་རྐྱང་བྱས་ནས་ལྷག་གི་རེད། དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཐོན་མི་སམ་བྷོ་ཊ་ག་རེ་གསུངས་རེད། དེ་ཕྱིར་སྨྲ་བའི་དབང་ཕྱུག་གི། རྗེས་མིན་འདི་ཀུན་རྟོགས་གྱུར་ཅིག། དེའི་ཕྱིར་ཐོན་མི་སམ་བྷོ་ཊ་བདག་གིས། རྒྱ་གར་མཁས་པའི་གི་རྗེས་སུ་འབྲངས་ནས། རྒྱ་གར་སྨྲ་བའི་དབང་ཕྱུག་རྒྱ་གར་མཁས་པ་རྣམས་ཀྱི་རྗེས་སུ་འབྲངས་ནས་སྨྲས་བཞག་པའི་བརྡ་སྤྲོད་པའི་གཞུང་ལུགས་འདི་གི་དོན་དག་ཡོངས་སུ་རྫོགས་པ་དེ་ཨ་ནི་བོད་རིགས་ཀྱི་ཨ་ནི་སྐྱེ་བོ་ཐམས་ཅད་ཀྱིས་རྟོགས་པར་གྱུར་ཅིག་ཅེས་ནས། འོ་དོན་དག་རྡོག་རྡོག་འདྲ་པོ་དེ་རེད། རེད་པ། འོ་ཡ། དེ་འདྲ་ཡིན་པ་ཡིན་དུས་ད་རྟགས་འཇུག་གི་ནང་ལོགས་ལ་རྡོག་རྡོག་འདྲ་པོ་དེ་སྙིང་པོ་འདྲ་པོ་དེ་དེ་ཡིན་པ་འདྲ། དེ་ཡིན་ཙང་རྟགས་འཇུག་གི་ནང་ལོགས་ལ་ས་བཅད་བཞི། ཡི་གེ་རྟགས་བྱས་པ་ཞེས་པ། མིང་གཞི་རྟགས་བྱས་པ་ཞེས་པ། སྔོན་འཇུག་རྟགས་བྱས་པ་ཞེས་པ། རྗེས་འཇུག་རྟགས་བྱས་པ་ཞེས་པ། མིང་གཞི། ཡི་གེ་རྟགས་བྱས་པ་ཞེས་པ་ནང་ལོགས་ལ་དབྱངས་མོ་དང་གསལ་བྱེད་ཕོ་གི་རྣམ་གཞག། མིང་གཞི་རྟགས་བྱས་པ་ཞེས་པ་ནང་ལོགས་ལ་ཡི་གེ་30་ཐམ་པ་དེ་སྡེ་ཚན་ལྔ་ནང་ལོགས་ལ་ཕར་བགོ་བཤའ་རྒྱག་སྟངས། སྔོན་འཇུག་རྟགས་བྱས་པ་ཞེས་པ་ནང་ལ། གང་གིས་འཇུག་པ་ཇི་ལྟར། གང་གིས་འཇུག་པ་གང་ལ་འཇུག་པ་ཇི་ལྟར་འཇུག་པ་ཅི་བཞིན་འཇུག་པ་གི་རྣམ་གཞག་དེ་བཤད། དེའི་ནང་ལོགས་ནས་ཡང་གལ་ཆེ་ཤོས་དེ་གང་ལ་འཇུག་པ་གི་ནང་ལོགས་ལ་མིང་གཞི་ག་རེ་ལ་འཇུག་མ་འཇུག་གི་རྣམ་གཞག་དེ་གསལ་པོ་བཟོས། ཅི་བཞིན་འཇུག་པ་གི་རྣམ་གཞག་ནང་ལོགས་ན་དེ་ནི་བདག་གཞན་དུས་གསུམ་ག་རེ་བསྟན་གྱི་ཡོད་མེད་དེ་གསལ་པོ་བཟོས། ད་རྗེས་འཇུག་རྟགས་བྱས་པ་ཞེས་པ་དེ་ལ་ཡང་གང་གིས་གང་ལ་ཇི་ལྟར་ཅི་བཞིན་ཟེར་ནས་བཞི་ཡོད་པ་བྱས། གང་གིས་དེ་རྗེས་འཇུག་10་པོ་དེ་བཤད། རྗེས་འཇུག་10་པོ་དེའི་ནང་ལོགས་ཕོ་དང་མོ་དང་མ་ནིང་དེ་གས་དེ་ངོས་འཛིན་གསལ་པོ་ཅིག་ཆགས། གང་ལ་འཇུག་པ་དེ་ལ་རྙོག་དྲ་མེད་པ་བྱས། ཐམས་ཅད་ལ་འཇུག་པ་བྱས། ད་ཇི་ལྟར་འཇུག་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཕོ་ཡི་ག་རེ་ཟེར་དགོས་རེད། སྔ་མ་གང་དང་འབྲེལ་ཚུལ་དང་ཕྱི་མ་ཇི་ལྟར་འབྲེལ་ཚུལ་སྒང་ལ་བསམ་བློ་བཏང་། དེའི་ནང་ལོགས་ནས་ཕྱི་མ་ཇི་ལྟར་འབྲེལ་ཚུལ་སྒང་ལ་སླེབས་ཡོང་དུས་རྟགས་མཚུངས་འབྲེལ་ཚུལ་དང་བརྗོད་བདེ་འབྲེལ་ཚུལ་སྒང་ལ་བསམ་བློ་བཏང་། དེ་དང་འབྲེལ་བའི་ཐོག་ནས་ཕྲད་དང་རྣམ་དབྱེ་དང་དེ་གའི་ཆ་ཚང་འབྲེལ་ཚུལ་དེ་བྱས། ཅི་བཞིན་འཇུག་པ་གི་རྣམ་གཞག་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་དགོས་པ་ཅིའི་ཕྱིར་འཇུག་པ་རེད་ཟེར་ན། མིང་སྟོན་ཡའི་ཆེད་དུ་འཇུག་པ་རེད། མིང་སྟོན་མ་ཐུབ་པ་ཡིན་ན་ཚིག་སྟོན་མ་ཐུབ། ཚིག་སྟོན་མ་ཐུབ་པ་ཡིན་ན་བརྗོད་པ་སྟོན་མ་ཐུབ། བརྗོད་པ་སྟོན་མ་ཐུབ་པ་ཡིན་ན། འཇིག་རྟེན་ཕལ་པའི་དབང་དུ་བྱས་པ་ཡིན་ན་སྐད་ཆ་བཤད་ཡ་མེད། གྲུབ་མཐའ་སྨྲ་བའི་དབང་དུ་བྱས་ན་རིག་བྱེད་བཞི་མེད། བསླབ་པ་གསུམ་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གའི་ཐམས་ཅད་ལོ་རྗེས་འཇུག་གི་སྦྱོར་བ་ལ་ལྟོས་པ་རེད་གསུང་ཡ་དེ་ད་ང་ཚོ་རྟགས་འཇུག་གི་སྙིང་དོན་འདྲ་པོ་དེ་དེ་ཡིན་པ་འདྲ། མ་རེད་པས། ལགས་སོ། དེ་འདྲ་ཅིག་ཡིན་པ་བྱས་ནས་ད་དེ་རིང་ང་ཚོ་སྒྲ་མཐུན་རྟགས་འབྲེལ་གྱི་ད་འཆད་ཁྲིད་དེ་རྩ་བའི་གི་མར་འགྲེལ་བཤད་རྒྱག་ཡ་དེ་ཕལ་ཆེར་དེ་འདྲ་ཅིག་ལ་ཚར་བ་བྱས་ནས། ད་རྗེས་མ་དུ་བ་ལ་དུས་ཚོད་ཅིག་བྱུང་སོང་ན་ཨ་ནི་སྙིང་དོན་འདྲ་པོ་ཅིག་ཡང་དྲི་བ་དྲིས་ལན་འདྲ་པོ་དེ་འདྲའི་ང་ཚོ་ཡང་གོ་སྒྲིག་ཅིག་ཞུ་གི་ཡིན། ཐུགས་རྗེ་ཆེ།